ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་རག་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་དེ་རིང་དབུགས་བསགས་ཀྱི་ན་ཚ་དང་འབྲེལ་བའི་སྐོར་ལ་དེ་ནས་མར་ཨ་ནི་ཤེས་བྱ་སྤེལ་འདོད་བྱུང་སོང་། དེ་ཡང་ཨ་ནི་དྲ་གྲོགས་མང་པོ་ཞེ་ཅིག་གིས་ཟུར་དུ་འབྲེལ་བ་གནང་ནས་རེ་བ་གནང་གི་འདུག། དེ་འདྲ་སོང་ཙང་ཨ་ནི་གུས་པས་གང་ཤེས་པ་དེ་མར་རྣམ་པ་ཚོའི་ཨ་ནི་སྙན་ལ་སྒྲོན་གྱི་ཡིན། རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་ཅིག་འགྲོ་བ་ནད་པ་གི་སྡུག་བསྔལ་སེལ་ཡ་དང་བོད་ཀྱི་གསོ་བ་རིག་པའི་ཨ་ནི་ཅིག་ཁྱད་ཆོས་དེ་ཚོ་གང་ཐུབ་ཐུབ་ཅིག་བརྒྱུད་སྐུལ་བྱེད་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་གི་རེད་ཞུ་ཡ་ཡིན། ད་འདི་ལ་ཨ་ནི་ཅིག་བརྗོད་གཞི་དེ་མ་སོང་ནས་དྲུག་ཅིག་ཚང་དགོས་ཀྱི་ཡོད་རེད། བརྗོད་གཞི་དྲུག་གི་ནང་ལོགས་ནས་ཨ་ནི་དང་པོ་འདི་གློ་བ་དང་སྙིང་གི་གལ་གནད། དབུགས་བསགས་ཀྱི་ན་ཚ་ཡོད་པ་ཡིན་ན་ཨ་ནི་གློ་བ་དང་སྙིང་གི་གལ་གནད་འདི་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ག་ནང་བཞིན་དབུགས་བསགས་ཀྱི་ན་ཚ་ཡོད་པ་ཡིན་ན་ཨ་ནི་གློ་བའི་རང་བཞིན་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ག་ནང་བཞིན་ཨ་ནི་དབུགས་བསགས་ཀྱི་ན་ཚ་ཡོད་པ་ཡིན་ན་འཛམ་བུ་གླིང་སྒང་ལ་ལོ་གཅིག་ལ་ཨ་ནི་དབུགས་བསགས་ན་ཚ་གི་རྐྱེན་བྱས་ནས་མི་དབུགས་བསགས་ཀྱི་ན་ཚ་གི་རྐྱེན་བྱས་ནས་དཀའ་ངལ་འཕྲད་བསྡད་མཁན་མི་གྲངས་འབོར་ག་ཚོད་ཡོང་ཡོད་མེད་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ད་ག་ནང་བཞིན་གྱི་བཞི་པ་དེ་ལོ་འཆར་ཅན་དབུགས་བསགས་ཀྱི་ན་ཚ་གི་རྐྱེན་བྱས་ནས་ཨ་ནི་ཚེ་སྲོག་ཤོར་མཁན་གྱི་གྲངས་འབོར་དེ་ག་ཚོད་སླེབས་ཀྱི་འདུག་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་ནས་ལྔ་པ་དེ་ཨ་ནི་དབུགས་བསགས་ཀྱི་ན་ཚ་ཡོད་མཁན་ཡིན་པ་ཡིན་འདི་ལ་ཟས་དང་སྤྱོད་ལམ་གང་དང་གང་གིས་གནོད་ཀྱི་རེད་པས། འོ་འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་དྲུག་པ་དེ་དབུགས་བསགས་ཀྱི་ན་ཚ་ཡོད་མཁན་གཅིག་ལ་ཨ་ནི་སྨན་དང་དཔྱད་ཅིག་ཟས་དེ་གྱད་གང་དང་གང་བསྟེན་དགོས་ཀྱི་ཡོད་རེད། འོ་འདི་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་བརྗོད་གཞི་ཚང་མ་མ་ཞུས་གོང་ལ་ད་ངས་སྤྱི་ཚོགས་སྤྱི་ཡོངས་རང་ལ་ཨ་ནི་སྐྱོན་གཉིས་ཤིག་མཐོང་བསྡད་ཀྱི་འདུག། འདི་རྣམ་པ་ཚོའི་མདུན་ལ་ཅིག་ད་དངོས་སུ་ཕར་ཞུས་པ་ཡིན་ན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག། ད་ང་རང་ཚོ་སྐྱོན་དང་པོ་དེ་ང་དང་ང་འདྲ་བ་གི་སྨན་པ་བརྒྱ་ཆ་70་གིས་ཨ་ནི་ཅིག་སྨན་བཅོས་ཀྱི་བརྒྱུད་རིམ་ནང་ལོགས་ལ་སྨན་པ་གི་མཚན་ཉིད་ཚང་བ་ཅིག་དང་སྨན་བཅོས་ཚད་དང་ལྡན་པ་ཅིག་རྩ་བ་རང་ནས་བྱེད་ཀྱི་མི་འདུག། དེ་འདྲ་སོང་ཙང་ཨ་ནི་ངས་རྣམ་པ་ཚོ་ལ་ལག་གཉིས་ཐལ་མོ་སྦྱར་ནས་རྣམ་པ་ཚོ་སུ་དང་སུ་ཡིན་པ་ཡིན་ནའི་ཅིག་རྩ་ལྟ་ཐུབ་ཅིག་དང་སྨན་སྤྲད་ཐུབ་ཙམ་ཅིག་མ་གནང་ང་བྱས། ཨ་ནི་རྩ་ལྟ་ནས་ཨ་ནི་ཅིག་སྨན་དེ་དང་མཉམ་དུ་ད་ད་ལྟའི་དུས་ཚོད་འདི་ལ་ནད་པ་ལ་དངོས་སུ་ཕན་ཐོགས་པ་ཅིག་ཕ་གི་ལ་དེ་མ་ཉིད་དུ་ཕན་ཐོགས་ཡ་ཆེད་དུ་ཨ་ནི་དེའི་རྒྱབ་ལོགས་ལ་ཟངས་བུམ་བཞག་འདུག་བ། ཟངས་བུམ་སྐྱོན་དགོས་ས་ལ་ཟངས་བུམ་སྐྱོན། སྐུ་མཉེ་བྱེད་དགོས་ས་ལ་སྐུ་མཉེ་བྱེད། ལུམས་རྒྱག་དགོས་ས་ལ་ལུམས་རྒྱབ། འོ་འདི་ཡིན་གཅིག་མིན་གཅིག་གནང་དགོས་ཀྱི་ཡོད་རེད། ཨ་ནི་རྩ་ལྟ་ཐུབ་ཙམ་ཅིག་ལ་སྨན་སྤྲད་ཐུབ་ཙམ་བྱས་པ་ཡིན་ན་སྨན་པའི་མཚན་ཉིད་ཚང་ཡོད་མ་རེད། འོ་འདི་གཅིག་ཞུ་འདོད་བྱུང་སོང་། ཨ་ནི་གཅིག་གཉིས་པ་དེ་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལ་ང་རང་ཚོ་བོད་པའི་སྨན་པ་ཚོ་གི་རྒན་གཞོན་བར་མ་སུ་འདྲ་ཅིག་གིས་ནད་པ་ལ་ལམ་སྟོན་བྱས་པ་ཡིན་ནའི་ཨ་ནི་ནད་པ་གིས་དེ་དེ་ཙམ་གྱིས་ཅིག་གནད་ལ་འཁེལ་བ་ཅིག་དང་ཡིད་ཆེས་མ་བྱས་པའི་ཐོག་ནས་ཨ་ནི་ཟས་སྤྱོད་སྤང་བླང་བྱེད་ཡ་དེ་ཚོ་ཚུལ་བཞིན་མ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་སྨན་ལོ་ཁོ་རང་ཟས་ཡིན་ཏེ་ཕན་མ་སོང་ཟེར་ཡ་གཅིག་གནད་འགག་གཅིག་འདི་ལ་ཐུག་ཡོད་རེད། རྣམ་པ་ཚོ་ནད་པའི་ངོས་ལ་ཡིན་ནའི་སྐྱོན་ཡོད་རེད་ད། ད་ག་ནང་བཞིན་སྨན་པའི་ངོས་ནས་སྐྱོན་ཡོད་རེད། འདི་སོང་ཙང་ཟངས་བུམ་རྒྱག་དགོས་ཡ་ཚོ་བརྒྱབ་སོང་ན་ཞེ་དྲག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། འདི་འདྲ་སོང་ཙང་འདི་ཕྱོགས་གཉིས་ཀའི་ངོས་ནས་དགོངས་བཞེས་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག། འདི་མ་གནང་ཡིན་ན་ཨ་ནི་ང་རང་ཚོ་སྨན་པ་ཚོ་ལ་ཉེས་པ་ཆེན་པོ་ཡོད་རེད་ད་ཞུ་ཡ་ཡིན། ད་གློ་བའི་ན་ཚ་བརྗོད་གཞི་དངོས་སུ་ཨ་ནི་འགོ་བཙུགས་པ་བྱ་བ་ལ། ད་འོ་ན་གློ་བ་དང་སྙིང་གཉིས་ལ་གལ་གནད་ག་རེ་ཡོད་རེད། ང་ཚོ་མང་པོ་གཅིག་གིས་གློ་བ་གི་ན་ཚ་ཡོད་ན་ཨ་ནི་སྙིང་ལ་དཀའ་ངལ་འཕྲད་ཀྱི་མ་རེད་བསམ་པའི་སེམས་ཚོར་དེ་འདྲ་ཞིག་སླེབས་ཀྱི་ཡོད་རེད། དེ་ཡོངས་སུ་ནོར་བ་རེད། ང་རང་ཚོ་སྨན་པ་ཚོ་ཡིན་ནའི་འགྲེལ་བཤད་སྐྱོན་དགོས་ཀྱི་ཡོད་རེད། གློ་བ་དེ་དང་སྙིང་གཉིས་ཀ་འབྲེལ་བ་ཧང་སང་ཡག་གི་དམ་པོ་ཡོད་མཁན་ཅིག་རེད། གློ་བ་འདི་ནང་ལོགས་ལ་རླུང་འཁོར་རྒྱུག་བྱེད་མཁན་དང་གློ་བ་གི་ནང་ལོགས་ལ་ཁྲག་འགྲོ་ཡ་ཚང་མ་དཔེ་རིས་འདི་ལ་ལྟ་ན་རྣམ་པ་ཚོ་གིས་མཁྱེན་གྱི་རེད། དཔེ་རིས་འདི་ལ་ཅིག་གཟིགས་དང་། ངའི་གི་མདུན་གྱི་དཔེ་རིས་འདི་ལ་ཅིག་གཟིགས་དང་། དཔེ་རིས་འདི་གཉིས་ལ་བལྟ་བ་ཡིན་ན་གསལ་པོ་ཞེ་པོ་ཅིག་ཧ་གོ་གི་རེད། འདི་གི་ནང་ལ་གཟིགས་དང་། ཁྲག་དམར་པོ་ཅིག་དང་ཁྲག་སྔོན་པོ་ཞིག་འདུག་དོ། འོ་འདི་གཉིས་ཨ་ནི་ཅིག་འཕར་རྩ་གི་རང་བཞིན་ཡོད་མཁན་དང་འཕར་རྩ་མེད་པའི་ཁྲག་གི་རང་བཞིན་གཅིག་རེད། ཨ་ནི་དེ་ནས་གཅིག་ལ་གཟིགས་དང་། དེ་ཨ་ནི་དཀར་པོ་ཡོད་མཁན་ཞིག་འདུག་འོ་འདི་རླུང་འགྲོ་ས་གི་སྙིང་གི་ནང་ལོགས་ལ་ ཨེ་འདྲས་འགུལ་སྐྱོད་རྒྱག་ཡ་འདི་གློ་བ་གི་ནང་ལོགས་ལ་འགུལ་སྐྱོད་རྒྱབ་ནས་བརྒྱུད་རིམ་འདིའི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་གློ་བ་ལ་དཀའ་ངལ་ཡོད་པ་ཡིན་ན་རིམ་པས་རིམ་པས་སྙིང་ལ་དཀའ་ངལ་འཕྲད་རྒྱུ་ཡིན་པ་ཆེ་ཆུང་ལ་མ་ལྟོས་པར་འཕྲད་རྒྱུ་ཡིན་པ་ཐེ་ཚོམ་ཡོད་མ་རེད། དེ་འདྲ་སོང་ཙང་ཁྱེད་རང་གི་འདི་གློ་བ་གི་ན་ཚ་དེ་ངེས་པར་དུ་དབུགས་བསགས་ཀྱི་ན་ཚ་དེ་བཅོས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འདི་གཅིག་ཞུ་འདོད་བྱུང་སོང་། ཨ་ནི་ད་གློ་བ་དང་སྙིང་འདི་ང་ཚོ་བཟའ་ཚང་ལྟ་བུ་ཅིག་ཆ་བཞག་ན་འགྲིག་གི་ཡོད་རེད་ཞུ་ཡ་ཡིན། ཨ་ནི་གློ་བ་གི་རང་བཞིན། གློ་བ་གི་རང་བཞིན་ཟེར་ཡ་དེ་ག་འདྲས་ཟེར་ན། ཨ་ནི་ང་ཚོ་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལ་རང་བཞིན་བཤད་ཀྱི་ཡོད་རེད། གློ་བ་གི་རང་བཞིན་དེ་གཙོ་བོ་རླུང་གི་རང་བཞིན་རེད། རེད་བ། གློ་བ་གི་ནང་ལོགས་ལ་རླུང་གི་རང་བཞིན། དེའི་ནང་ལ་གློ་བ་གི་གྲུབ་ཆ་ཚང་མ་སྤུ་གི་རང་བཞིན། ང་ཚོ་རླུང་གི་སྤུ་རྩི་ཟེར་ཡ་ཡོད་རེད། འོ་འདི་འདྲ་བའི་ཨ་ནི་སྤུ་གི་གྲུབ་ཆ་ལས་གྲུབ་ཡོད་རེད། གློ་བ་གི་བརྒྱུད་རིམ་འདིའི་ནང་ལོགས་ལ་མང་ང་ཨ་ནི་ཅིག་ཆུ་དང་ཨ་ནི་རླུང་གི་རང་བཞིན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། བརླན་གཤེར་གྱི་ཆ་དང་རླུང་གི་རང་བཞིན་ཤུགས་ཆེན་པོ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་གློ་བ་འདི་ང་རང་ཚོ་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་ཁྲག་མཁྲིས་ཚ་བ་བད་རླུང་གྲང་བ། དེ་འདྲ་སོང་ཙང་གནད་འགག་འདི་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་འོ་ན་ཨ་ནི་གསུམ་པ་དེ་ཨ་ནི་འཛམ་བུ་གླིང་གཅིག་གི་སྒང་ལ་ལོ་གཅིག་ལ་ཨ་ནི་དབུགས་བསགས་ཀྱི་ན་ཚ་ཡོད་མཁན་ག་ཚོད་ཡོད་རེད་ལབ་ཡིན་ན། ད་ཁྱེད་རང་ཚོ་ཧང་སང་གི་རེད། ཧོན་འཐོར་གི་རེད། འཛམ་བུ་གླིང་གཅིག་གི་སྒང་ལ་དབུགས་བསགས་ཀྱི་ན་ཚ་ཡོད་མཁན་འདི་རེད། གྲངས་འབོར་ལོ་གཅིག་ལ་མི་ལན་262ཡོང་གི་ཡོད་རེད་ད། འདི་རེད། དེ་འདྲ་སོང་ཙང་དབུགས་བསགས་ལ་ང་ཚོ་དོ་སྣང་བྱེད་དགོས་ཀྱི་འདུག་མི་འདུག་འདི་གཅིག་མཁྱེན་དགོས་ཀྱི་ཡོད་རེད། ཨ་ནི་ལོ་འཆར་ཅན་རོབ་ཚོད་ཙམ་གྱི་ཨ་ནི་དབུགས་བསགས་ཀྱི་ན་ཚ་གི་རྐྱེན་བྱས་ནས་གྲོངས་བསྡད་མཁན་རྒན་གཞོན་བར་གསུམ་ལ་གྲོངས་བསྡད་མཁན་འདི་ཡང་རོབ་ཚོད་རེད། འབུམ་གཉིས་དང་ཁྲི་ལྔ་ཙམ་གྱིས་དབུགས་བསགས་ཀྱི་ན་ཚ་གི་རྐྱེན་བྱས་ནས་གྲོངས་འགྲོ་གི་ཡོད་རེད། འདི་ནང་ལ་རྒན་གཞོན་བར་མ་གསུམ་ཀ་ཡོད་རེད། རེད་པ། འོ་འདི་ཞིག་མཁྱེན་དགོས་ཀྱི་ཡོད་རེད། ད་འོ་ན། ལྔ་པ་དེ་ག་རེ་རེད་ཞུས་པ་ཡིན་ན། ལྔ་པ་དེ་ཨ་ནི་ད་དབུགས་བསགས་ཀྱི་ན་ཚ་ལ་གནོད་པའི་ཟས་རིགས་དེ་གང་དང་གང་རེད་ཟེར་འདི་རེད་ད། དེ་འདྲ་སོང་ཙང་དབུགས་བསགས་ཀྱི་ན་ཚ་ལ་གནོད་པའི་ཟས་རིགས་དེ་ཞོ་གིས་གནོད་ཀྱི་རེད། ངང་ལག་གིས་གནོད་ཀྱི་རེད། ཁ་ལག་རྙིང་པ་རིགས་སུ་གྱུར་པས་གནོད་ཀྱི་རེད། ད་རྙིང་པ་ཤ་རྙིང་པ་མར་རྙིང་པ་ཕྱུར་ར་རྙིང་པ་རྩམ་པ་རྙིང་པ་ད་རྙིང་པ་གི་རིགས་སུ་གྱུར་པས་གནོད་ཀྱི་རེད། ཨ་ནི་བྲེཌ་ཟེར་ར་ད་དེང་སང་གི་བར་གར་དང་ཨ་ནི་ཕ་རེན་ཆི་ཕ་རའི་དང་པི་ཙ་དང་ད་ཕ་སི་ཕུཌ་གི་རིགས་སུ་གྱུར་པས་གནོད་ཀྱི་རེད། ཁ་ལག་དེ་ཚོ་ཚང་མས་གནོད་ཀྱི་རེད་དབུགས་བསགས་ན་ཚ་ལ། ཨ་ནི་ལྷག་པར་དུ་ང་རང་ཚོ་ཊོ་སི་ཊི་ལབ་ནས་ཟ་གི་འདུག་བག་ལེབ་དེ་བག་ལེབ་བྲེཌ་དེ་ཚ་པོ་བཟོས་ནས་ཟ་གི་འདུག་ཞེ་པོ་ཅིག་གནོད་ཀྱི་རེད། ཨ་ནི་ཅི་ཀེན་ཀ་བབ་ཟེར་ཡ་དང་གོ་བི་མན་ཇུ་རི་ཟེར་ཡ་དང་དེ་ཚོ་གིས་ཞེ་པོ་ཅིག་གནོད་ཀྱི་རེད། ཨ་ནི་དུ་ལུ་མ་གིས་གནོད་ཀྱི་རེད། སྣབས་ཐུག་ཚོད་མ་གིས་གནོད་ཀྱི་རེད། ཨ་ནི་གྲོ་ཆག་གིས་གནོད་ཀྱི་རེད། གྲོ་ཐུག་བཟོ་གྲྭ་ནས་བཟོས་བཞག་པའི་གྲོ་ཐུག་དེ་གིས་ཞེ་པོ་ཅིག་གནོད་ཀྱི་རེད། ཨ་ནི་ཁག་ཅིག་ལ་ཡང་རང་གི་འོ་མ་གིས་གནོད་པ་དེ་འདྲ་ཡོང་སྲིད་ཀྱི་རེད། རེད་པ། ཨ་ནི་ད་ག་ནང་བཞིན་ཕྱུར་ར་གི་རིགས་སུ་གྱུར་པ་ཅིས་ལབ་པ་ཅིས་ཀྱི་རིགས་སུ་གྱུར་པས་གནོད་ཀྱི་རེད། ཨ་ནི་མངར་མོ་རིགས་ད་དེང་སང་གི་ཀོ་ཀོ་ཀོ་ལ་ཟེར་ཡ་དང་པེབ་སི་ཟེར་ཡ་དང་ཆང་རག་ཟེར་ཡ་དང་འདི་ཚོ་ཆ་ཚང་གིས་གནོད་ཀྱི་རེད། ཨ་ནི་གྲང་སྣོད་ནང་ལ་བླུགས་བཞག་པའི་ཁ་ལག་གྲང་མོ་ཡོད་དོ་ཅོག་གིས་གནོད་ཀྱི་རེད། འོ་དེ་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས། ད་དོ་སྣང་བྱེད་ཚུལ་ཚང་མ་བཀག་ཟེར་དགོས་མ་རེད། བཀག་ཐུབ་ན་ད་ཡག་ཤོས། བཀག་མ་ཐུབ་པ་ཡིན་ན་རྒྱུན་དུ་དེ་ཚོ་མང་པོ་ཟ་རྒྱུ་ཡོད་མ་རེད། ད་སྐབས་སྐབས་ལ་ཐོ་ཊོ་དང་དེ་འདྲའི་ལ་ཏོག་ཙམ་ཏོག་ཙམ་བེད་སྤྱོད་བྱས་པ་ཡིན་ན་འགྲིག་གི་ཡོད་རེད། འོ་ཅིག་དཔེར་ན་ཅིས་དང་དེ་ཚོ་ཟ་དགོས་ཡོད་ན་བདུན་ཕྲག་གཅིག་ལ་ཚར་གཅིག་ཟ་འགྲིག་གི་ཡོད་རེད། འོ་འདི་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ང་ཚོ་དབུགས་བསགས་ཡོད་མཁན་དང་རྒན་པ་མང་པོ་ཞེ་པོ་ཅིག་གིས་ཨ་ནི་འདི་མང་པོ་མཆོད་ཀྱི་འདུག་ཨ། གྲོ་ཆག་ཐུག་པ་དེ་བཟོ་གྲྭ་ནས་བཟོས་བཞག་པ་ཞེ་པོ་ཅིག་གནོད་པོ་ཡོད་རེད་ད། འོ་འདི་གཅིག་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་ཀྱི་ཡོད་རེད། འོ་འདི་གཅིག་ཞུ་ཡ་ཡིན། ད་ཞར་བྱུང་དུ་ད་དབུགས་བསགས་ཀྱི་ན་ཚ་དང་འཁྲུལ་སྣང་ཅན་འདྲ་བ་ཆ་འདྲ་བ་ན་ཚ་གཉིས་ཡོད་རེད། དབུགས་བསགས་ན་ཚ་ཁོ་རང་བརྩིས་ན་གསུམ་བྱས། དབུགས་བསགས་ན་ཚ་དང་ཆ་འདྲ་བ། དབུགས་བསགས་ན་ཚ་མེད་པ་ལ་དབུགས་བསགས་རེད་ཟེར་འཁྲུལ་ནས་ན་ཚ་ངོས་འཛིན་བྱེད་མཁན། དཔེར་ན་དབྱིན་ཇིའི་སྐད་ལ་ཡིན་ན་ཨེ་ནི་མི་ཡ་ཟེར། ང་ཚོ་ཡིན་ན་ལུས་ཟུངས་ཟད་པ། ཟུངས་ཁྲག་ཟད་པ། HB ཟེར་བ། HB ཧེ་མོ་གློ་བིན་འདི་མར་སྐྱོ་པོ་ཡོད་པ་ཡིན་ན་ཨ་ནི་དབུགས་བསགས་ནང་བཞིན་གྱི་རྟགས་སླེབས་ཀྱི་རེད། བང་དེ་ཚོ་བསྡམས། དབུགས་ཧལ་ཐང་ཆད། ཤ་སྤྲིན་དེ་ཚོ་མ་སལ་དེ་ཚོ་རྡུང་ཤག་ཀྱོག་གི་རྣམ་པ་ཡོང་གི་རེད། འོ་འདི་ཡང་དབུགས་བསགས་དང་ཆ་འདྲ་བའི་ན་ཚ་གཅིག་རེད། འདི་ཚོ་ལོ་ན་ཡར་ཙམ་རྒན་པ་མང་པོ་ལོ་70 60 80 90 སླེབས་ཡོང་དུས་ཙ་ནས་ཨ་ནི་གཟུགས་པོ་ཟུངས་ཉམས་ཡོང་དུས་ཙ་ནས་ཨ་ནི་ང་ལ་དབུགས་བསགས་ན་ཚ་འདུག་ཟུངས་ཁྲག་གི་ནུས་པ་ཉམས་ཡོང་གི་རེད། འདི་འོ་འདི་གཅིག་མཁྱེན་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། ད་ག་ནང་བཞིན་གོང་ལ་ངས་གློ་བ་དང་སྙིང་གི་གལ་གནད་བཤད་སོང་། འདི་སྙིང་གི་ན་ཚ་ཡོད་མཁན་ཁག་ཅིག་ལ་ཡང་ དབུགས་བསགས་དང་གཅིག་པ་གཅིག་རྐྱང་གི་ནད་རྟགས་ཡོང་གི་རེད། ག་རེ་ཡོང་གི་རེད། ཡང་འཛག་སོང་ན་བང་དེ་ཚོ་བསྡམས། བང་དེ་ཚོ་ཚ་སི་སི། དབུགས་གཏོང་ཡག་ལ་ཁག་པོ་ཡོང་བསྡད་མཁན་འདི་ཡོང་གི་རེད། འོ་འདི་ནི་སྙིང་གི་ན་ཚ་ཡོང་གི་ཡོད་རེད། དེ་ཚོ་ལ་སྙིང་གི་ན་ཚ་ཡིན་མིན་བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད། ཁྱེད་རང་ལ་དབུགས་བསགས་འདུག་པ་ཡིན་ན་སྙིང་གི་ན་ཚ་གི་བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད། ཧེ་མོ་གློ་བིན་གྱི་བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད། ཨ་ནི་དབུགས་བསགས་ཀྱི་བརྟག་དཔྱད་བྱེད་དགོས་པ་འདི་གསུམ་ཀ་ཡོད་མེད་བརྟག་དཔྱད་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན་རེད་བ། འོ་འདི་གསུམ་ཞར་བྱུང་བྱས། ཨ་ནི་ད་འོ་ན་ཐ་མ་འདི་ལ་དྲུག་པ་འདི་ལ་ཨ་ནི་དབུགས་བསགས་ཀྱི་ན་ཚ་ལ་ཨ་ནི་སྨན་དང་ཟས་དང་སྤྱོད་ལམ་གང་དང་གང་བྱེད་དགོས་རེད་པས་རེད་བ། འོ་འདི་ཡིན་དུས་ད་ནི་ད་སྨན་ལྟ་བུ་ཆ་བཞག་པ་ཡིན་ན་ད་སྤྱི་ཡོངས་ཀྱི་སྨན་སྤྱིར་བཏང་སྤྱི་ཡོངས་ཀྱི་སྨན་བྱས་པ་ཡིན་ན་ཞོགས་པའི་གྲུབ་ཐོབ་རིགས་ག་དེ་དཔེ་མི་སྲིད་པའི་ཡག་པོ་འདུག་ཉིན་གུང་བསེ་རུ་25་ཡག་པོ་འདུག་དགོང་དག་འདི་ལ་སྤང་རྒྱན་15་བཏང་ཐུབ་ན་ཡག་པོ་འདུག་སྨན་འདི་གྱད་ཚང་མ་ཆུ་ཚ་པོ་ནང་ལོགས་ལ་སྦྲང་རྩི་ཐུར་མ་གཉིས་གསུམ་ཅིག་བླུགས། ད་ཟ་ཁུ་གཅིན་སྙི་ན་ཚ་ཡོད་པ་ཡིན་ན་སྦྲང་རྩི་བླུགས་པ་ཡིན་ན་ཡང་ཏོག་ཙམ་དཀའ་ལས་འཕྲད་ཀྱི་རེད། སྦྲང་སྨྱོན་སྦྲང་རྩི་ཤར་མ་ཡིན་ན་འགྲིག་གི་རེད། འོ། གཅིན་སྙི་ན་ཚ་མེད་པ་ཡིན་ན་ཨ་ནི་སྦྲང་རྩི་བླུགས། སྔ་མོ་བཟོས་ཨ་ནི་སྨན་འདི་མཉམ་དུ་བཏང་ད། ཧང་སང་ཕན་པོ་ཡོད་རེད། ཞོགས་ཀས་ཉིན་གུང་དགོང་དག་གསུམ་ཀ་ལ་འོ་འདི་བཏང་ཐུབ་ན་ཧང་སང་ཕན་པོ་ཡོད་རེད། ཨ་ནི་ད་འདི་ལ་སྨན་པ་གི་ངོས་ནས་ག་རེ་བྱེད་དགོས་རེད། འདི་ལ་ཟངས་བུམ་རྒྱག་པ། དབུགས་བསགས་ན་ཚ་ག་འདྲས་ཕྱིན་པ་ཡིན་ནའི་ཆུང་དུས་ནས་ར་སོར་སོར་ཟེར་གྱི་ཡོད་ནའི་རེད་མེད་ནའི་རེད། ག་རེ་ཡིན་ནའི། ཟངས་བུམ་བརྒྱབ་ནས། ཟངས་བུམ་རྒྱག་པར་བདུན་ཕྲག་གཅིག་ལ་བྱུང་ན་གཉིས། གཅིག་མ་བྱུང་ན་བདུན་ཕྲག་གཅིག་ལ་ཚར། ཟླ་བ་གཅིག་ལ་ཐེངས་མ་གསུམ་ད་ཡིན་གཅིག་མིན་གཅིག་རྒྱག་པ། བརྒྱབ་སོང་ན་རིམ་པས་རིམ་པས་ཟླ་བ་ཁ་ཤས་ནང་ལ་དབུགས་བསགས་ཡ་ང་དེ་ཚོ་རང་བཞིན་དྲག་དབུགས་བསགས་ཡ་ང་དང་གཅིག་འབྲིང་དེ་ཚོ་ལས་སླ་པོ་ཅིག་དྲག་གི་རེད། དབུགས་བསགས་སྡུག་པ་དེ་ཚོ་ལས་ཞེ་པོ་ཅིག་ཕན་ཐོགས་ཡོང་གི་རེད། དེ་ནས་སྡུག་རུ་འགྲོ་གི་མ་རེད། སྙིང་ལ་གནོན་ཤུགས་དེ་སླེབས་ཀྱི་མ་རེད། དེ་འདྲ་སོང་ཙང་ང་ཚོ་སྨན་པ་ཚོ་གི་གོང་ལ་ངས་བཤད་པ་ནང་བཞིན་སྨན་སྤྲད་ཐུབ་ཙམ་ཅིག་དང་རྩ་ལྟ་སྤྲད་རྩ་ལྟ་ཐུབ་ཙམ་མ་བྱས་བྱས་ཟངས་བུམ་ངེས་པར་དུ་སྐྱོན་དགོས་ཀྱི་འདུག་སྨན་ཁང་ཁག་ལ་དཔྱད་དེ་ཚོ་མེད་པ་ཡིན་ན་ཨ་ནི་ང་རང་ཚོ་ཡོད། ཨ་ནི་སྨན་པ་ག་རེ་འདྲ་བ་ཡོད་གསུང་གི་ཡོད། དཔྱད་མེད་པ་ཡིན་ན་འོ་འདི་གནང་དགོས་ཀྱི་ཡོད་རེད། རེད་བ། འོ་འདི་ཅིག་ཨ་ནི་སྤྱོད་ལམ་ལྟ་བུ་ཆ་བཞག་ན་ད་ཅིག་དུ་བ་ཡོད་ས་ལ་འགྲོ་རྒྱུ་ཡོད་མ་རེད། ཨ་ནི་ཐལ་བ་ཤུགས་ཆེན་པོ་ཡོད་ས་ལ་འགྲོ་རྒྱུ་ཡོད་མ་རེད། ཁང་པ་རྙིང་པ་ལ་འགྲོ་རྒྱུ། ཁང་པ་རྙིང་པ་ཧམ་ཁྲི་ཁྲུ་ཚོན་དུ་འགྲོ་རྒྱུ་ཡོད་མ་རེད། ཨ་ནི་ཅིག་ཐལ་རྡུལ་དང་དུ་བ་དང་འོ་ད་ཅིག་གང་ལྟར་སྤུ་རྡུལ་དེ་འདྲ་ཡོང་ས་བཙོག་པ་དེ་འདྲ་ལ་ཞེ་པོ་འགྲོ་རྒྱུ་ཡོད་མ་རེད། ཞེ་པོ་ཅིག་གནོད་ཀྱི་རེད། འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་འདི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་ཨ་ནི་འཆར་ཅན་དབུགས་བསགས་ཡོད་མཁན་ཚོ་གིས་ག་རེ་བྱེད་དགོས་རེད། འདུག་སྐོབ་རྒྱག་ང་ལ་བསྡད་ཀྱི་ཡོད་པས་ནི་ག་པར་བསྡད་ཀྱི་ཡོད་ན་སོ་སོ་ཉལ་དུས་ཙེ་ནས་ག་དུས་ཚེ་ཉི་མ་ལ་ཐེངས་མ་ལྔ་དྲུག་བཙལ་བ་འདུག་སྟེ་སོག་པོ་འདུག་བཞག་སྣ་ཁུང་ནས་ཡང་དབུགས་རིང་པོ་འཐེན། དབུགས་རིང་པོ་སྣ་ཁུང་ནས་ཡང་འཐེན་འདུག་གློ་ཚང་མ་སྟོང་པ་བཟོ་འདུག་ཨ་ནི་བཀག་ག་ཚོད་བཀག་ཐུབ་ཐུབ་བཀག་དང་པོ་བཀག་དུས་ཁ་ལས་དཀའ་ལས་ཁག་པོ་ཡོད་རེད། ཨ་ནི་ཁ་ནས་མར་གློད། བཀག་ག་ཚོད་བཀག་ཐུབ་ཐུབ། སྐར་ཆ་10 15 20་ག་ཚོད་བཀག་ཐུབ་ཐུབ་བཀག་གོམ་གོམ་གོམ་སོང་ན་སྐར་མ་1་བཀག་ཐུབ་རེད། གཟུགས་པོ་ལ་སྔོ་ནག་ཐོན་གྱི་རེད། ཨ་ནི་གློད། འོ་འདི་ཉི་མ་ལ་ཐེངས་མ་ལྔ་དྲུག་བྱེད་ཐུབ་པ་ཡིན་ན་གློ་ལ་ཕན་གྱི་རེད། སྙིང་ལ་ཕན་གྱི་རེད། གཟུགས་པོ་སྤྱི་ཡོངས་ལ་ཕན་གྱི་རེད། དྲན་པ་ལ་ཞེ་པོ་ཅིག་ཕན་གྱི་རེད། འོ་ད་འདི་ཧང་སང་ཡག་པོ་འདུག་ང་བརྩི་གི་ཡོད་རེད་བ། དེ་འདྲ་སོང་ཙང་རྣམ་པ་ཚོ་གིས་འདི་ཡིན་གཅིག་མིན་གཅིག་ཕྱག་ལེན་ཅིག་གནང་དགོས་ཀྱི་འདུག་ཨ་ནི་སྨན་པའི་ངོས་ནས་དོ་སྣང་གནང་དགོས་ཀྱི་འདུག་ནད་པའི་ངོས་ནས་དོ་སྣང་གནང་དགོས་ཀྱི་འདུག་ཨ་ནི་ངའི་རེ་བ་དེ་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་ངའི་ཡུ་ཊུབ་འདི་རེད། འདི་ལ་ངེས་པར་དུ་རྣམ་པ་ཚོ་གིས་ཕོ་ལོ་གནང་བ་ཡིན་ན་རྣམ་པ་ཚོ་ལ་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད། རྣམ་པ་ཚོ་དུས་ཚོད་འཕྲོ་བརླག་འགྲོ་གི་མ་རེད་ཞུ་ཡ་ཡིན། ཨ་ནི་བོད་ཀྱི་གསོ་བ་རིག་པའི་བསྟན་པ་རྒྱས་གྱུར་ཅིག།